རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་11་དང་པོའི་ཀུན་གླེང་ལས་རིམ་ལ། གཟའ་མིག་དམར་ཉིན་མཇུག་སྒྲིལ་བའི་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ཏུ་བོད་དང་རྒྱ་ནག་གི་དཔལ་འབྱོར། ན་གཞོན་ལས་མེད་པའི་དཀའ་ངལ་དང་། ཐའེ་ཝན་ལ་འཛིན་པའི་སྲིད་བྱུས་སོགས་ཐག་གཅོད་ཇི་བྱུང་སྐོར་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ཀུན་དགའ་ལགས། དེ་རིང་གི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་གཟའ་མིག་དམར་གྱི་ཉིན་མོ་དེ་བདུན་ཕྲག་གཅིག་ལ་འཚོགས་པའི་རྒྱ་ནག་གི་ཚོགས་ཆེན་གཉིས་དེ་མཇུག་སྒྲིལ་ཡོད་པ་རེད། ད་ལོའི་ཚོགས་ཆེན་ཐོག་ཨ་ནི་ཅིག་ད་དོན་དག་གཙོ་བོ་དེ་ཐག་གཅོད་ག་རེ་ག་རེ་བྱུང་སོང་། ད་ད་རེས་ཚོགས་འདུ་གཉིས་འདི་ད་ལོ་རྟག་པར་ཚོགས་ཀྱི་ཡོད་རེད་པ། ཚོགས་བྱས་གཅིག་འདི་ཚེས་པ་10་ལ་ཡང་མཇུག་སྒྲིལ་བ་རེད། གཅིག་འདི་11་ལ་ཡང་མཇུག་སྒྲིལ་བ་རེད། ད་གཙོ་བོར་བལྟས་པ་ཡིན་ན་དེའི་ནང་ནས་ག་རེ་ཟེར་ན་སྲིད་བློན་ད་ལྟ་འདི་རྒྱ་ནག་སྲིད་བློན་གྱིས་ཨ་ནི་མར་ཚོགས་འདུའི་ཐོག་ལ་སྙན་སྒྲོན་ཞུས་པའི་ལས་བསྡོམས་རེད། ཨ་ནི་ད་ག་ནང་ད་ཕྱི་སྲིད་བློན་ཆེན་གྱི་གསར་འགོད་ལྷན་ཚོགས་རེད། དེ་གཉིས་འདིའི་ནང་ལ་ད་གཙོ་བོར་བརྩི་གི་ཡོད་རེད། ད་འདི་ཡིན་དུས་གཙོ་བོ་དེ་ཁོང་ཚོས་ག་རེ་བྱས་ཡོད་རེད་ཟེར་ན། དེའི་ནང་ལ་ཡང་མ་འོངས་པའི་འགྲོ་སོང་བཏང་ཕྱོགས་སྔོན་རྩིས་ཟེར་བ་རེད་པ། དེ་གཏན་འབེབས་བྱེད་ཡག་ལྷག་པར་དུ་མ་འོངས་པ་ལ་ཡང་ད་རྒྱ་ནག་གིས་ཨ་ནི་ཕྱི་འབྲེལ་གྱི་ཐོག་ལ་ཡང་བསམ་བློ་ག་འདྲས་བཏང་གི་ཡོད་པ། དཔལ་འབྱོར་གྱི་ཐོག་ནས་ག་འདྲས་བྱེད་ཡག་ཡིན་པ། ཨ་ནི་ད་ག་ནང་ད་རྒྱ་ནག་རྒྱལ་ནང་ལ་ཡང་ཨ་ནི་དཔལ་འབྱོར་འཁོར་རྒྱུག་བྱེད་སྟངས་ཐོག་ལ་ཡང་རྒྱ་ནག་གི་བསམ་བློ་བཏང་སྟངས་ག་འདྲས་ཡིན་པ། རྒྱལ་སྤྱིའི་ཐོག་ལ་བསམ་བློ་བཏང་སྟངས་ག་འདྲས་ཡིན་པ། དེ་གས་འདི་ད་ཚོགས་འདུ་དེ་གཉིས་ནང་ལོགས་ལ་ཡང་ད་ཆ་ཚང་ང་ཚོས་མ་ཤེས་པ་ཡིན་ནའི་ལས་རྒྱ་ནག་གི་བསམ་བློ་བཏང་ཕྱོགས་དེ་རོབ་ཙམ་ཞིག་དེའི་ནང་ལ་ཡང་གསལ་པོ་བཟོས་ཡོད་རེད་བསམ་གྱི་འདུག་དེ་གས་ཀྱི་ཐོག་ནས་བལྟས་པ་ཡིན་ན་ཨ་ནི་རྒྱ་ནག་གིས་ཐའེ་ཝན་ལ་ཡང་བསམ་བློ་བཏང་སྟངས་ག་འདྲས་རེད། ཉི་ཧོང་ལ་བསམ་བློ་བཏང་སྟངས་ག་འདྲས་རེད། ཨ་ནི་ལྷག་པར་དུ་ར་ཤི་ཡ་དང་དེའི་ཐོག་ལ་བསམ་ཚུལ་རོབ་ག་རེ་བཤད་ཡོད་རེད། ཨ་ནི་ཨ་རི་དང་རྒྱ་ནག་གི་མ་འོངས་པར་འབྲེལ་བ་ག་འདྲས་ཆགས་ཀྱི་རེད། འོ་ད་དེ་གས་དེ་ཨ་ནི་ད་རེས་ཝང་དབྱི་གི་གནས་ཚུལ་དེ་ནས་ལྟ་གི་ཡོད་རེད། ད་སྤྱིར་བཏང་ང་ཚོ་ཚོགས་འདུ་གཉིས་ལ་ཡང་བལྟས་པའི་སྐབས་ལ་ཡང་ནམ་རྒྱུན་གལ་ཆེ་ཤོས་དེ་དོན་དག་གསུམ་བརྩི་གི་ཡོད་རེད། གཅིག་དེ་སྲིད་བློན་གྱི་ལས་བསྡོམས་དེ་རེད། གཉིས་པ་དེ་ད་ལྟ་ཕྱི་སྲིད་བློན་ཆེན་གྱི་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་དེ་རེད། གསུམ་པ་དེ་ནམ་རྒྱུན་ཡིན་པ་ཡིན་ན་སྲིད་བློན་གྱི་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་དེ་མཇུག་བསྡོམས་དེ་ཚོགས་རེད། ད་འདི་ན་ནིང་ནས་བྱས་བྱས་མེད་པ་བཟོས་པ་རེད། དེ་འདྲ་ཡིན་དུས་ད་མཐོང་ཡ་ཡོད་པ་དེ་ཨ་ནི་ད་ལྟ་དེ་ཕྱི་སྲིད་བློན་ཆེན་གྱི་གསར་འགོད་ལྷན་ཚོགས་དེ་དང་ཨ་ནི་སྲིད་བློན་གྱི་གཏམ་བཤད་དེ་གཉིས་གཉིས་རེད། དེ་གཉིས་གཉིས་ལ་བལྟས་པ་ཡིན་ན་ངས་ད་ལྟའི་གོང་དུ་ཞུ་ཞུས་རེད། མ་འོངས་པར་རྒྱ་ནག་འདི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་རེད། ཨ་ནི་ད་ལྟའི་རྒྱ་ནག་ལ་ཡང་དཀའ་ངལ་ཆེ་ཤོས་དེ་ག་རེ་རེད། ཐའེ་ཝན་དང་འབྲེལ་བ་ག་འདྲས་བྱེད་ཀྱི་རེད། འོ་དེ་འདྲ་རེ་ཅིག་དེའི་ནང་ནས་མཐོང་ཐུབ་ཡ་ཡོད་རེད། དེ་ནས་ཀུན་དགའ་ལགས། ད་ལྟ་ཁྱེད་རང་དེ་ན་ནིང་ནས་རྒྱ་ནག་གི་དེ་སྲིད་བློན་གྱི་གསར་འགོད་ལྷན་ཚོགས་དེ་མེད་པ་བྱས་རེད། དེ་ག་རེ་བྱས་ནས་མེད་པ་བྱས་རེད། དེ་ད་ལྟ་བར་དུ་ཚོགས་པའི་ནང་ལོགས་ལ་ཡང་མུ་མཐུད་ཅིག་ཚོགས་པ་དེ་ན་ནིང་མེད་པ་བྱེད་ཡ་དེ་ད་དམིགས་བསལ་དེ་ཉེ་དུས་རབ་ཆགས་ཀྱི་འདུག་གཅིག་ནས་ལས་བསྡོམས་ནང་ལ་ཡོད་རེད། གཉིས་ནས་ཕྱི་སྲིད་བློན་ཆེན་ཚོགས་ཀྱི་རེད་ཞེས་དེ་མ་དགོས་པ་བྱས་རེད། ན་ནིང་མི་མང་པོ་ཅིག་གིས་ཚོད་དཔག་བྱས་ཏེ་ག་རེ་རེད་ཟེར་ན། ད་གསར་འགོད་ལྷན་ཚོགས་ཐོག་ལ་དྲི་བ་འདྲ་མི་འདྲ་བཏང་གི་རེད་པ། དེ་འདྲ་ཡིན་དུས་སྲིད་བློན་དེ་དུས་ད་ལྟའི་སྲིད་བློན་ལི་ཆང་དེ་ཡར་སླེབས་ཚར་ཟིན་རེད། གསར་པ་རེད། ཨ་ནི་ག་འདྲས་རེ་བྱས་ཡོང་བསམ་བྱས་སྐབས་དེ་དུས་དེ་འདྲས་བཟོས་མེད་འགྲོ། ད་མི་ཚོས་ཚོད་དཔག་འདུག་པ་དེ་རེད། ད་དེ་ནས་ཅིག་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་སྐབས་དེ་བོད་དོན་སྐོར་ཡིན་ན་ཅིག་གླེང་སློང་ཅིག་འབྱུང་གི་རེད། ད་ལོ་ཚོགས་ཆེན་གཉིས་ཀྱི་ཐོག་ཅིག་བོད་དོན་དེ་བོད་པ་དང་འབྲེལ་བ་ཡོད་པ་ཅིག་གནས་ཚུལ་ག་རེ་ག་རེ་བྱུང་སོང་། ལགས་རེད། ད་འདི་ད་ལྟའི་གསུངས་སོང་རེད། ད་ལྟའི་ང་ཚོས་གནད་དོན་གསུམ་ནས་ལྟ་བར་ཞུ་བ་འདི་རྒྱ་ནག་ཁྱོན་ཡོངས་ཀྱི་ཚོགས་ཆེན་འདི་བཤད་ཀྱི་ཡོད་རེད་པ། ད་ང་རང་ཚོ་བོད་པ་ཞིག་ཡིན་བསྡད་དུས་ད་འདིའི་ནང་ལ་གཙོ་བོ་འབྲེལ་བ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་བོད་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཟེར་ཡ་གཅིག་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་ང་ཚོའི་གཞན་དག་གི་ད་བོད་ཀྱི་མདོ་སྟོད་སྨད་ནང་ལ་ས་ཁུལ་ནང་ལ་ཡོད་པའི་བོད་རིགས་ས་ཁུལ་དེ་གས་དེ་ག་རེ་ཟེར་ན་ཞིང་ཆེན་སོ་སོའི་ནང་ལ་ཡང་སྐུ་ཚབ་ཅིག་ཡོང་གི་ཡོད་རེད། ད་དེ་ཡིན་དུས་ད་བོད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། ད་ཁོ་རང་ཚོས་མར་ཚོགས་ཆུང་ནང་ལ་ཡང་གསར་འགོད་པ་ཐུག་ཡོད་རེད། གསར་འགོད་པ་ཐུག་རྗེས་བྱེད་ཡ་དེ་ང་རས་འདུག་སེ་བལྟས་པ་ཡིན་ན་ཁོང་ཚོས་གཙོ་བོ་དེ་ག་རེ་ཟེར་ན་ད་རེས་ཨ་ནི་བོད་རིགས་ཀྱི་གོ་གནས་ཡོད་པའི་མི་ཅིག་བེད་སྤྱོད་བཏང་རྗེས་ད་ད་ཚོ་བོད་ནང་ལ་ཡང་ཨ་ནི་ཆབ་སྲིད་ཀྱི་སློབ་གསོ་བཏང་གི་ཡོད་པ་དེ་གས་དེ་ཨ་ནི་ག་རེ་ཟེར་ན་བོད་མི་མང་གི་ཨ་ནི་འདོད་པ་ཡོད་བསྡད་པ། དེ་གས་དེ་གྲུབ་འབྲས་ཆེན་པོ་ཡོད་བསྡད་པ། ཨ་ནི་དེ་གས་དེ་མི་མང་གི་འདོད་པ་མེད་ན་ཁོང་ཚོས་བྱེད་ཀྱི་མེད་པ། དེ་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་ཨ་ནི་དེའི་ནང་ནས་ཅིག་འདུ་ཤེས་གསུམ་གྱི་སློབ་གསོ་ཟེར་ཡ་སྦྱོར་བ་ལྷག་པར་དུ་འོ་དེ་གས་དེ་བཏང་དགོས་ཡ་ཅིག་ཡིན་པ་དེ་རེད། དེ་ལས་ད་དེ་འདྲས་ཅིག་གནས་ཚུལ་ཐོན་པ་ད་ག་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པ་དང་དེའི་སྒྲིག་འཛུགས་ཀྱི་ཟེར་དུས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཟེར་དགོས་རེད། འོ་དེ་གཉིས་གཉིས་ཀྱིས་ཨ་ནི་རྒྱལ་སྤྱིའི་དགྲར་འཛིན་སྟོབས་ཤུགས་བརྒྱུད་བྱས་ཨ་ནི་རྒྱ་ནག་ལ་ག་དུས་ཡིན་ནའི་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཅེས་ཁོ་ཚོས་འདི་ལབ་ཡོད་རེད། ད་རྒྱལ་སྤྱིའི་དགྲར་འཛིན་སྟོབས་ཤུགས་ཟེར་ཡ་དེ་ ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་ཕྱི་རྒྱལ་ཕྱི་ལོགས་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གས་ཀྱིས་ད་བོད་ནང་ལ་ཡ་ག་དུས་ཡིན་པ་ཡིན་ནའི་དཀའ་ངལ་འདུག་ཟེར་ལབ་ཀྱི་འདུག་འདི་གས་ཁོང་ཚོར་ཤུགས་རྐྱེན་འགྲོ་གི་མ་རེད་ཟེར་ལབ་ཀྱི་ཡོད་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་ནང་ལ་བཤད་ཡ་འདི་ནང་ལ་གསར་པ་གང་ཡང་ཡོད་མ་རེད་དེ། རྒྱལ་སྤྱིའི་ཐོག་ནས་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོར་གྱུར་པའི་རྒྱལ་སྤྱིའི་ཐོག་ལ་ང་ཚོས་བོད་དོན་ཐོག་ལ་ལས་འགུལ་སྤེལ་གྱི་ཡོད་པ་འདི་ཁོང་ཚོ་ལ་ཡ་གཅིག་ག་རེ་ཟེར་དགོས་རེད། གཅིག་སེམས་ལ་ཡ་ཟུག་གི་ཡོད་པ་གཅིག་དང་། དེ་སྤེལ་བ་འདི་འགུལ་སྐྱོད་ཐེབས་ཀྱི་ཡོད་པ་ཞིག་དེའི་ཐོག་ནས་མཚོན་གྱི་ཡོད་རེད། ད་དེ་ནས་ཀུན་དགའ་ལགས། ད་རྒྱ་ནག་གི་མི་ཚང་མས་དཔེ་དེ་ཉམས་ཞིབ་པ་ཚང་མས་གླེང་སློང་བྱེད་ཡ་དང་། འཛམ་གླིང་ཡོངས་རྫོགས་ཀྱིས་ཅིག་བཤད་ཡ་དང་། རྒྱ་ནག་གཞུང་གིས་བཤད་ཡ་དེ་ག་རེ་ཟེར་ན། རྒྱ་ནག་གི་དཔལ་འབྱོར་དེ་ནི་ཡར་རྒྱས་བཏང་ཡ་དང་། ཨ་ནི་ལོ་གཅིག་གི་ནི་དཔལ་འབྱོར་འཕེལ་རྒྱས་དེ་བརྒྱ་ཆ་5་བཏང་གི་ཡིན་ཟེར། དེ་འདྲ་དཔེ་དེ་ཚོགས་འདུ་སྒང་བཤད་གི་འདུག་ད་དོན་ངོ་མའི་ཐོག་དངོས་གནས་ཅིག་ད་ནད་ཡམས་ཀྱི་རྗེས་ལ་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་ཕྱིན་པ་དེ་སླར་གསོ་ཅིག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨ་ནི་ཅིག་དཔལ་འབྱོར་དེ་སླར་གསོ་ཡོང་ཐུབ་པ་ད་ཐེངས་ཀྱི་ཚོགས་ཆེན་ཐོག་རྒྱ་ནག་གཞུང་གིས་ཅིག་ཐག་གཅོད་ར་སྲིད་ཇུས་ར་མ་སོང་ན་ལམ་སྟོན་འདྲ་ག་རེ་ག་རེ་བྱས་ཆོག་ད་ད་རེས་ཀྱི་ཚོགས་འདུ་འདི་ལ་ཡ་བལྟས་བསྡད་དུས་རྒྱ་ནག་ནང་ལ་དཀའ་ངལ་ཆེ་ཤོས་ག་རེ་རེད་ཟེར་ཅིག་དཔེར་ན་སྐད་ཆ་རེ་ཞིག་ཡིན་ན། དཔལ་འབྱོར་གནད་དོན་འདི་ད་ལྟ་རྒྱ་ནག་ལ་འཕྲད་པའི་དཀའ་ངལ་ཆེ་ཤོས་དེ་རེད། བྱས་ཙང་འདི་འདྲ་ཡིན་དུས་ཁོང་ཚོས་ད་ཕྱི་ལོགས་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་དམངས་དཔལ་འབྱོར་གྱི་འཕེལ་རྒྱས་འགྲོ་ཚད་འདི་ཨ་ནི་ད་ལོའི་ལོ་འདི་ནང་ལ་ཡ་བརྒྱ་ཆ་5་འདི་རང་འཇགས་ཡིན་ཟེར། ད་ན་ནིང་འདི་ནས་བྱས་བརྒྱ་ཆ་5་འདི་ལས་ན་ནིང་བརྒྱ་ཆ་5་རེད། ད་ལོའི་རང་འཇགས་བསྡད་ཀྱི་རེད་ཟེར་འདི་ལབ་ཡོད། ད་ཡིན་ནའི་ལས་དཔལ་འབྱོར་ཐོག་ལ་ཉམས་ཞིབ་བྱེད་མཁན་ཚོས་མི་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་གྲངས་ཀ་འདི་ནི་རྒྱ་ནག་ཁོ་རང་ཚོས་ལབ་ཀྱི་ཡོད་རེད་པ། ཏག་ཏག་གི་བརྒྱ་ཆ་5་སླེབས་ཀྱི་ཡོད་མེད་འདི་ཐེ་ཚོམ་སྒང་ལ་ཡ་གནས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ད་རྒྱ་ནག་གི་དཔལ་འབྱོར་འདི་དཀའ་ངལ་ག་རེ་བྱས་ནས་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ནད་ཡམས་ཀྱི་རྗེས་ནས་བྱས་བྱས་གནས་ཚུལ་གཅིག་བྱུང་། དེའི་སྒང་ལ་ཡ་ཧོང་ཀོང་ནང་ལ་ཡ་རྒྱལ་ཁབ་བདེ་འཇགས་ཀྱི་ཨ་ནི་ཁྲིམས་གསར་པ་བཏང་རྗེས་ཧོང་ཀོང་སྤྱི་ཚོགས་དེ་འགྱུར་བ་གཅིག་ཕྱིན། དེའི་སྒང་ལ་ཡ་ཨ་རིའི་སྲིད་འཛིན་སྔོན་མ་ཁྲོམ་ཡར་སླེབས་པའི་སྐབས་ལ་ཡ་ཚོང་གི་དམག་དེ་བྱུང་རྗེས། རྒྱུ་མཚན་འདི་གསུམ་ལ་བརྟེན་ནས་རྒྱ་ནག་གི་དཔལ་འབྱོར་སྡུག་ཅག་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ད་མ་འོངས་པའི་རྒྱ་ནག་གི་དཔལ་འབྱོར་འདི་མང་ཆེ་དེ་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་རྒྱ་སྐད་ཀྱི་ཚིག་ཡིན་མིན་ན་རྒྱལ་ནང་ལ་ཡང་འཁོར་རྒྱུག་བྱེད་ཀྱི་ཡིན་ཞེས་བྱས། ད་རྒྱ་ནག་ནང་ལོགས་ལ་ཡོད་པའི་ཁེ་ལས་འདི་ག་ལ་མ་བརྟེན་རང་བརྟེན་རེད། རྒྱུ་མཚན་འདི་ལ་བརྟེན་ནས་ཁ་སང་ཚོགས་འདུ་མ་ཚོགས་གོང་ལ་ཁེ་ལས་30 40་ཅིག་མི་འདི་ག་དེ་སྐད་བཏང་། ཞི་ཅིན་ཕིང་ཐུག་འཕྲད་བྱས། ཉེ་ཆར་ཚོགས་འདུ་ཚོགས་བཞིན་པའི་སྐབས་ལ་ཨ་ནི་ག་རེ་ཟེར་ན་རྩོམ་ཡིག་ཅིག་བཏོན་བྱས། ཞི་ཅིན་ཕིང་གིས་ངས་ཐོག་མཐའ་བར་གསུམ་དུ་ཨ་ནི་ཁེ་ལས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་འདི་ལབ་ཡོད། ད་དེ་ཡིན་དུས་ཁེ་ལས་འདི་གས་ཏོག་ཙམ་གུ་ཡངས་འགྲོ་ཡག་གི་རྣམ་པ་གཅིག་ཡོད་རེད། ག་རེ་ཟེར་ན་ཁེ་ལས་འདི་གས་བློ་བདེ་པོ་བྱེད་རོགས་བྱེད། ཁྱེད་རང་ཚོ་ཚོང་ག་འདྲས་རྒྱག་གི་ཡིན་ནའི་འགྲིག་གི་རེད་ཅེས་ལབ་ཡོད་རེད། དེ་ལས་ད་རྡོག་རྡོག་སྙིང་པོ་རུ་ཞུས་པ་ཡིན་ན། བརྒྱ་ཆ་5་དེ་ལོན་དང་མ་ལོན་དང་། རྒྱ་ནག་གི་དཔལ་འབྱོར་འདི་ཏོག་དབྱིབས་ནད་ཡམས་གོང་གི་ཚད་ལ་སླེབས་མ་སླེབས་འདི་འགག་རྩ་དེ་ག་པར་ཐུག་གི་རེད་ཟེར་ན། ང་ཚོས་ཤེས་རྒྱུ་མ་རེད། རྒྱ་ནག་ལ་ཡང་དཔལ་འབྱོར་ཉམས་ཞིབ་བྱེད་མཁན་ད་ལྟ་སི་ཊན་ཧྥོར་མཐོ་སློབ་ཀྱི་ཞུས་ཁྲང་ཀང་ཟེར་ཡ་མཁས་པ་ཅིག་ཡོད་རེད། ཁོ་རང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དཀའ་ངལ་མང་པོ་ཅིག་ཡོད་རེད། དེ་ལས་དཀའ་ངལ་ཚང་མ་ལ་ཡང་གདོང་ལེན་བྱེད་ཡ་དེ་ཡོད་རེད་ཟེར་ནས། འགག་རྩ་འདི་དངོས་གནས་ཀྱི་རྒྱ་ནག་འདི་དཔལ་འབྱོར་ཡག་པོ་ཆགས་དགོས་ཀྱི་ཡོད་ན། ཆབ་སྲིད་ལམ་ལུགས་འགྱུར་བ་མ་བཏང་བ་ལ་ལམ་ཁ་ཡོད་མ་རེད་ཟེར་བྱས། འོ་ད་ཐག་འདི་བཅད་ཡོད། ད་དེ་ནས་གནད་དོན་གཞན་པ་ཅིག་ད་ཅིག་ཉམས་ཞིབ་པ་དང་ཚང་མས་གླེང་སློང་བྱུང་བ་ག་རེ་ཟེར་གྱི་འདུག་ཟེར་ན། 2025་ལོ་འདི་རྒྱ་ནག་གི་སློབ་གྲྭ་ཆེན་མོ་ཁག་ནས་ད་སློབ་ཕྲུག་ས་ཡ་15 12་ནས་དེ་ཐོན་ནས་ད་ལས་ཀ་འཚོལ་གི་འགྲོ་གི་རེད། དེང་སང་ཀོང་ཏུང་དང་དེ་ནས་ཧྲེན་ཀྲེན་དུ་བ་ལས་ཀ་ས་མིག་10་ཐམ་པའི་དེ་ལ་ནི་མི་ཁྲི་ལྷག་གི་ནི་སྙན་ཞུ་རྒྱག་གི་འདུག་ཟེར་གྱི་འདུག་ད་རྒྱ་ནག་གི་ན་གཞོན་ལས་ཀ་མེད་པའི་ནི་དཀའ་ངལ་འདི་ཧ་ལས་པའི་ཆེན་པོ་རེད། གཅིག་བཏང་ན་སྤྱི་ཚོགས་འགྱུར་བ་ཐེབས་པའི་རྒྱུ་རྐྱེན་གཅིག་འགྱུར་གི་རེད། ད་རྒྱ་ནག་གི་ན་གཞོན་ཚོ་ལས་ཀ་ཅིག་གོ་སྒྲིག་བྱེད་ཡ་ར་དེའི་ཐོག་ཚོགས་ཆེན་གཉིས་ཀྱི་ཐོག་ནི་ཅིག་ཐག་གཅོད་ར་ཅིག་གསལ་པོ་ར་ཅིག་བྱུང་སོང་བས། དེའི་སྒང་ལ་ཡ་གང་ལྟར་ད་ལྟ་ལས་ཀ་ཤོར་ཡ་དཀའ་ངལ་དེ་བདེན་པ་རེད། སློབ་གྲྭ་ཆེན་མོ་ཐོན་མེད་ན་ལས་ཀ་མེད་པ་བྱས། ཨ་ནི་མི་དེ་གས་དེ་ག་ས་ག་ལ་འགྲོ་གི་ཡོད་པ་དང་། ན་ནིང་ད་ལྟ་རྒྱ་ནག་གི་ཁའེ་ཧྥེང་ཟེར་ཡ་དེ་སློབ་ཕྲུག་འགྲོ་ཡ་དེ་ཚོ་གང་ག་ལོག་དེ། ཨ་ནི་མ་འོངས་པ་ལ་ཡ་ད་གཞོན་སྐྱེས་སློབ་ཕྲུག་ཚོ་དང་ལྷག་པར་དུ་སློབ་གྲྭ་ཐོན་པ་ཚོས་རྒྱ་ནག་ནང་ལ་ཡ་མདུན་ལམ་ཅིག་མཐོང་གི་མེད་པའི་རྟགས་མཚན་དེ་རེད་ཟེར་གྱི་ཡོད་རེད། ད་ད་ལྟ་ག་རེ་ཟེར་ན་དཔལ་འབྱོར་བརྒྱ་ཆ་5་བཟོ་གི་ཡིན། མ་འོངས་པ་ལས་ཀའི་གནས་ཚུལ་དེ་གའི་སྤྱི་ཚོགས་ལ་ཡོད་པའི་དཀའ་ངལ་སེལ་གྱི་ཡིན་ཟེར་བྱས་བྱས། ད་ལྟ་ལི་ཆང་གི་གཏམ་བཤད་ནང་ལོགས་ལ་ཡ་མང་པོ་ཞིག་ལབ་ཡོད་རེད་དེ། ཡིན་ནའི་ལས་དེ་འདྲས་བྱེད་ཀྱི་ཡིན་ཟེར་ཡ་དེ་གལ་སྲིད་སྲིད་ཇུས་ཡིན་པ་ཡིན་ན། ད་སྲིད་ཇུས་ག་འདྲས་བྱས་ནས་དེ་ལ་ཡ་བྱ་ཐབས་ཅིག་དགོས་རེད་པ། དེའི་བྱ་ཐབས་དེ་ད་རེས་དེའི་ནང་ནས་གསལ་པོ་མཐོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ལི་ཆང་གི་གཏམ་བཤད་གཅིག་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་དྲ་རྒྱའི་ཐོག་ལ་ཡ་དམ་དྲག་བྱས་ཏེ། ཨ་ནི་ཚད་གཞི་ཡོད་པའི་སྒོ་ནས་ཨ་ནི་མ་འོངས་པ་ལ་ག་ལེར་ཉུང་དུ་གཏང་གི་ཡིན་ཟེར་ཡོད། ད་ཚད་གཞི་ཡོད་པའི་སྒོ་ནས་ཉུང་དུ་གཏང་གི་ཡིན་ཟེར་ཡ་དེ་མི་ཚོས་གོ་བ་ལེན་ཐུབ་ཀྱི་ཡོད་མ་རེད། ག་འདྲས་བྱས་བྱས་ཉུང་རུ་གཏང་གི་རེད་ཟེར་དེ་རེད། དྲ་རྒྱའི་ཐོག་ལ་དམ་དྲག་བྱེད་ཡ་དེ་སློབ་གྲྭ་ཐོན་པ་ཡིན་དེ་རེད། ལོ་ཆུང་ཆུང་གི་སེམས་ནང་ལ་ཡ་དཔེ་མི་སྲིད་ཀྱི་འཁོན་འཛིན་བྱེད་ཡ་གཅིག་དང་། ལྷག་པར་དུ་དངོས་གནས་བྱས་ན་སློབ་གྲྭ་ཐོན་པ་ཡིན་ན་ལས་ཀ་ཅིག་དགོས་རེད་པ། ད་ལས་ཀ་མ་རག་ཡ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ས་གནས་ཀྱི་ནང་ལོགས་ལ་ཡ་བུ་ལོན་མང་པོ་ཡོད་པའི་དེ་དབུས་གཞུང་གིས་གསབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་གས་གང་ག་ད་འབྲེལ་བ་ཆགས་ས་དེ་མང་པོ་ཞེ་པོ་ཅིག་གི་ཆགས་ཡོང་པའི་སྐབས་དེ་ལ། ད་མ་འོངས་པའི་རྒྱ་ནག་ད་ལྟ་ལས་ཀ་ད་ཁོང་ཚོས་ག་རེ་ལབ་དགོས་ཟེར་ན། ལས་སྒུག་གཞོན་ནུ་ཟེར་གྱི་ཡོད་རེད། ལས་ཀ་ཤོར་ཡོད་ཟེར་གྱི་ཡོད་མ་རེད། ད་ཡས་ཕྱི་ཉིན་སུ་ལས་ཀ་ཡོད། ལས་ཀ་སྒུག་བསྡད་ཡོད་རེད་མདོག་མདོག་རེད། ད་དོན་དག་ལ་ལས་ཤོར་མི་སྣ་ཆགས་བསྡད་ཡོད་རེད། ད་འདི་གས་འདི་སྤྲད་དགོས་ཀྱི་ཡོད་ན། གཞུང་གིས་ཐག་གཅོད་བྱེད་དགོས་རེད་མ་གཏོགས་ལས་ཁུངས་གཅིག་གཉིས་ཀྱིས་ཐག་གཅོད་བྱེད་ཐུབ་ཀྱི་མ་རེད་པ། ད་འདི་བྱེད་ཀྱི་ཡིན་ལབ་དགོས་རེད། དེ་ལས་ག་འདྲས་བྱེད་ཀྱི་རེད། བྱ་ཐབས་འདི་ཡིན་ཟེར་བྱས་ད་རེས་ཀྱི་ཚོགས་འདུ་གཉིས་ཀྱི་ཡིག་ཆའི་ནང་ལོགས་ནས་མཐོང་ཐུབ་ཀྱི་ཡོད་རེད་པས་ཟེར་ན་མཐོང་ཐུབ་ཀྱི་ཡོད་མ་རེད། ད་འདི་སྐོར་རྒྱབ་བྱས་བཤད་པ་ཡིན་ན། མཇུག་མ་8%དེ་སླེབས་ཀྱི་རེད་པས། ད་ལྟའི་དཀའ་ངལ་ཡོད་ཟེར་དེ་སླེབས་ཀྱི་རེད་པས་ཟེར་ན། ད་མི་གང་གི་ཐེ་ཚོམ་གྱི་གནས་ལ་ཡང་གནས་བསྡད་ཀྱི་ཡོད། ད་དེ་ནས་དེ་རིང་གི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་གཙོ་ཀྲའོ་ལི་ཅི་གི་སྐད་ཆ་ཡིན་ན་རེད། ཁ་སང་ཨ་ནི་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་གི་ད་གཏམ་བཤད་ཡིན་ན་ར་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་ཚོགས་འདུ་གཉིས་ཀྱི་སྐབས་བ་ཅིག་ད་སྲིད་བློན་དང་ཨ་ནི་ཕྱི་སྲིད་བློན་ཆེན་ཚོ་གིས་ཨ་ནི་ཐའེ་ཝན་གྱི་སྐོར་ལ་མང་པོ་ཅིག་བཤད་སོང་བ། དེ་འདྲ་བྱེད་དུས་ཅིག་ད་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ནས་ཐའེ་ཝན་ལ་འཛིན་པའི་སྲིད་ཇུས་འདི་ཅིག་ད་མཁྲེགས་རུ་འགྲོ་ཡ་དང་། ཐ་ན་ཅིག་ད་དམག་རྒྱག་ཡ་དེ་ར་ཉེན་ཁ་དེ་གར་གར་ཐོན་གྱི་འདུག་ད་དམག་དེ་འདྲའི་ལམ་སང་རྒྱག་གི་ཡོད་མེད་ཉེན་ཁ་དེ་ངས་གས་ཞུ་ཐུབ་ཀྱི་མི་འདུག་སྟེ། ད་ལྟ་ལི་ཆང་གི་གཏམ་བཤད་རེད། ཕྱི་སྲིད་བློན་ཆེན་གྱི་གཏམ་བཤད་འདི་གས་དེ་ཚུར་རུག་རུག་བཟོས་བྱས་བལྟས་པ་ཡིན་ན། ཨ་ནི་ད་རེས་རྒྱ་ནག་གིས་ཐའེ་ཝན་དང་ཉི་ཧོང་ཐོག་ལ་ཡ་རྣམ་འགྱུར་བསྟན་སྟངས་དེ་ཏོག་ཙམ་མཁྲེགས་པོ་བཤད་ཡོད་རེད། ཕྱི་སྲིད་བློན་ཆེན་གྱི་སྐད་ཆ་དེ་ལ་བལྟས་པ་ཡིན་ན། ཨ་མི་རི་ཀ་དང་མ་འོངས་པའི་འབྲེལ་བ་དེ་ཡག་པོ་ཡོང་གི་ཡོད་པའི་བཟོ་འདྲ་ཞིག་ཡོད་མ་རེད། འདི་ལ་ལྟ་དུས་ཨ་མི་རི་ཀ་ལ་ཡ་ད་རེས་ཞེ་པོ་ཅིག་གི་ཤུགས་ཆེན་པོ་དེ་བཤད་ཡོད་མ་རེད། དཔེར་ན་ངས་དཔེ་མཚོན་རབ་ཞུས་པ་ཡིན་ན། ཉོ་ཚོང་གི་ཚོང་གི་དམག་འཁྲུག་ཟེར་དེ་གློག་བརྙན་དང་དམག་འཁྲུག་རྒྱབ་ས་གཉིས་ཆར་ལ་ཡ་ཕན་ཐོགས་ཡོད་མ་རེད། ཨ་རི་དང་རྒྱ་ནག་གཉིས་ཀྱིས་མ་འོངས་པ་ལ་ཡ་དཔུང་པ་མཉམ་གཤིབ་བྱས་བྱས་མཉམ་དུ་འགྲོ་དགོས་རེད་ཟེར་སྐད་ཆ་གཅིག་བཤད་ཡོད། དེ་ཡིན་དུས་ཐའེ་ཝན་ལ་ཡ་དང་ཉི་ཧོང་ལ་བཤད་སྟངས་འདི་ཏོག་ཙམ་ཤུགས་ཆེན་པོ་བྱས། ག་རེ་ཟེར་ན། ཨ་ནི་ཐའེ་ཝན་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་11གི་ལུང་དྲངས་པ་ཡིན་ན། ཨ་ནི་ཐའེ་ཝན་འདི་རྒྱ་ནག་གི་ཞིང་ཆེན་གཅིག་རེད་ཟེར་འདི་ནམ་རྒྱུན་བཤད་ཡ་ཉུང་ཉུང་ཅིག་རེད། ད་རེས་ཚིག་ད་ག་རང་བེད་སྤྱོད་བཏང་བྱས་བཤད་ཡོད་རེད། གཅིག་ཉི་ཧོང་ལ་ཡ་ག་རེ་ཟེར་ན། སྔོན་མ་ད་ལྟ་ཉི་ཧོང་གི་སྲིད་བློན་གཤགས་འགྲོ་མཁན་ཤིན་ཛོ་ཨ་བྷེ་གིས་ཨ་ནི་ག་རེ་ཟེར་ན། ཐའེ་ཝན་ལ་རྙོག་དྲ་ཡོང་ན་ཉི་ཧོང་ལ་རྙོག་དྲ་ཡོང་གི་རེད་ཟེར་བཤད་ཡོད་རེད་པ། འོ་དེའི་ལན་དེ་ལ་ཐའེ་ཝན་བེད་སྤྱོད་བཏང་བྱས་རྙོག་དྲ་བསླངས་པ་ཡིན་ན། ཨ་ནི་ཉི་ཧོང་ནང་ལ་རྙོག་དྲ་གསར་པ་བཟོ་གི་རེད་ཟེར་ཅིག་གིས་ད་རེས་བཤད་ཡོད་དུས། ཉི་ཧོང་དང་ཐའེ་ཝན་ལ་ཡ་འཛིན་པའི་སྲིད་ཇུས་འདི་ཏོག་ཙམ་མཁྲེགས་པོ་རབ་ཅིག་ལ་བརྩི་གི་ཡོད་རེད། ད་ད་ལྟ་ནང་ལྟར་ཡུ་ཁུ་རེན་གྱི་གནད་དོན་དང་དེ་གས་ལ་བརྟེན་དུས་ར་ཤི་ཡ་ལ་ལི་ཕ་འདི་ཝང་དབྱི་གི་གཏམ་བཤད་འདི་ལ་བལྟས་པ་ཡིན་ན། ར་ཤི་ཡ་ལ་ཡ་བཏང་སྙོམས་རབ་ཅིག་བཤད་བཞག་ཞེས་བྱ་བ་འདི་ལབ་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཐའེ་ཝན་གྱི་གནས་ཚུལ་འདི་ཛ་དྲག་ཆགས་ཡོད་རེད་པ་ཟེར་ན་ཛ་དྲག་ཆགས་ཡོད་རེད། ཛ་དྲག་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉེ་ཆར་ག་རེ་ཟེར་ན། ཐའེ་ཝན་སྲིད་འཛིན་ལའེ་ཆིང་ཏེ་གིས་ཉེ་ཆར་ད་ལྟ་གཏམ་བཤད་བྱེད་ཡ་རེད། ད་ག་ནང་ལྟར་གྱི་ཐའེ་ཝན་ནང་ལ་ཡ་ཅིག་རྙོག་དྲ་བསླང་མཁན་གྱི་མི་དེ་གས་དེ་གུང་ཁྲན་ཏང་ལ་ཡ་རྒྱབ་སྐྱོར་སུམ་རྟགས་བྱས་བྱས་ཡོངས་གྲགས་ཀྱི་བཤད་མཁན་ཡོང་གི་ཡོད་རེད་པ། འོ་དེ་གས་དེ་ཡིན་ནའི་ཕྱིར་འབུད་བྱེད་ཡག་གནས་ཚུལ་དེ་འདྲ་ཐོན་གྱི་ཡོད་རེད་པ། དེ་ཡིན་དུས་ད་སྡོམ་བརྒྱབ་བྱས་ཞུས་པ་ཡིན་ན། ཐའེ་ཝན་དེ་ད་རྒྱ་ནག་གི་ད་རེས་དེ་ནང་ལ་ཞེ་པོ་ཅིག་གི་གལ་ཆེན་པོ་བརྩིས་བྱས་བྱས། ད་རེས་ཝང་དབྱི་གིས་དྲི་བ་23ལ་ལན་འདེབས་བྱས་པའི་ནང་ལོགས་ནས་ཨ་ནི་ཐའེ་ཝན་དེ་གཞུག་གུ་གཞུག་གུ་དེ་བཞག་བྱས་གནད་འགག་ཆེན་པོ་བརྩིས་ཡོད་རེད། བྱས་ཙང་དེ་ཡིན་དུས་ལམ་སང་ད་ག་དམག་རྒྱབ་དང་མི་ཡོང་དུས་ལབ་ཐུབ་ཀྱི་མ་རེད་དེ། ད་གང་ལྟར་ཐའེ་ཝན་གྱི་གནད་དོན་དེ་ཁོང་ཚོས་ནམ་ཡང་བློས་གཏོང་བྱེད་ཡ་མེད་པ་ཅིག་ད་རེས་ལངས་ཕྱོགས་དེ་གསལ་སྟོན་བྱས་ཡོད་རེད། ད་དེ་བྱེད་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཉེ་ཆར་ཕྱི་སྲིད་ལས་ཁུངས་ཀྱིས་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱའི་ནང་ལ་ཐའེ་ཝན་གྱི་བརྗོད་ཚིག་ཐོག་ལ་བཟོ་བཅོས་རྒྱག་ཡ། ད་ག་ནང་ལྟར་གྱི་མ་ཁོ་རུ་པི་ཨོ་གིས་ཐའེ་ཝན་སྐོར་ལ་ཡ་བཤད་པའི་སྐོར་ལ་ཡ་བརྗོད་ཚིག་རྒྱག་ཡ། དཔེར་ན་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། མ་འོངས་པ་ལ་ཡ་ཞི་ཅིན་ཕིང་གིས་ཨ་ནི་གོ་གནས་བེད་སྤྱོད་བྱས་པའི་སྐབས་ལ་ཡ་ཨ་ནི་གཙོ་འཛིན་ཟེར་ཡ་དེ་རྒྱལ་ཁབ་ཀྱི་སྲིད་འཛིན་ཟེར་ལབ་ན་འགྲིག་གི་མ་རེད། ག་རེ་ལབ་དགོས་རེད་ཟེར་ན། ཨ་ནི་འདི་General Secretary ཨ་ནི་དམར་ཤོག་ཚོགས་པ་རེད་ལབ་དགོས་རེད་ཟེར་ཡ། ད་ཨ་ནི་ད་ག་ནང་ལྟར་གྱི་ཐའེ་ཝན་གྱི་ཚིག་བེད་སྤྱོད་བཏང་པ་ཡིན་ན། འདི་རྒྱ་ནག་གི་ཚིག་བེད་སྤྱོད་བཏང་པ་ཡིན་ན། མ་འོངས་པ་ལ་ཡ་People's Republic of རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ན་འགྲིག་གི་མ་རེད། རྒྱ་ནག་ལབ་དགོས་རེད་ཟེར། དེ་ཚོ་གང་ག་ལོག་འདི་ད་རྒྱ་ནག་ལ་ཡ་ད་རེས་དཔེ་མི་སྲིད་པའི་གནོད་པ་བྱུང་བསྡད་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཐའེ་ཝན་དང་ཉི་ཧོང་ལ་ཡ་མཁྲེགས་པོ་ཆགས་ཡག་གི་རྒྱུ་མཚན་འདི་དེ་འདྲ་རེད་བསམ་གྱི་འདུག་ད་མ་དེ་ནས་གཏམ་བཤད་བྱེད་སྟངས་ལ་བལྟས་པ་ཡིན་ན། ད་དེ་འདྲ་ཅིག་ཨ་རི་གིས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་སྟངས་འདིའི་ཐོག་ནས་ཐའེ་ཝན་ལ་ཉེན་ཁ་གསར་བ་ཅིག་འཕྲད་ཀྱི་འདུག་ཟེར་ཏེ། འཛམ་གླིང་གི་ད་ཉམས་ཞིབ་པ་མང་ཆེ་བ་ཁ་གཅིག་གྲགས་སུ་ར་ཅིག་རེད། ད་ཅིག་ཡུ་ཁུ་རེན་དང་འདི་ལ་བརྟེན་ནས་ཅིག་ཐའེ་ཝན་གཞུང་གིས་ཅིག་ད་རྒྱ་ནག་གི་ངོས་ནས་ཅིག་ཉེན་ཁ་ཡོང་ཡ་དེ་ཛ་དྲག་བརྩི་ཡ་དེ་ཤུགས་ཆེ་རུ་ག་ཚོད་ཙམ་འགྲོ་གི་འདུག་དེ་ནས་རྒྱ་ནག་གི་ཕྱོགས་ནས་ཡིན་ན་ཡུ་ཁུ་རེན་ལ་རྒྱབ་སྐྱོར་ཨ་རི་གི་ཤུགས་ཆུང་བ་འདི་ལ་བརྟེན་ནས་ཅིག་རྒྱ་ནག་གིས་དམག་རྒྱག་པ་ཡིན་ན་ཅིག་ཨ་རི་གི་ རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ཏེ་ལོ་ཕྱེད་ར་མ་སོང་ན་རྒྱ་ནག་ག་ཚོད་ཙམ་སླེབས་ཡོད་པ་རེད། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་སོང་རེད། ད་རེས་ག་རེ་ཟེར་ན་ཁ་སང་ཡུ་ཁུ་རེན་གྱི་སྲིད་འཛིན་ཕོ་བྲང་དཀར་པོའི་ནང་སླེབས་པའི་ད་དེའི་གནས་ཚུལ་དུམ་བུ་དེ་འཛམ་བུ་གླིང་ལ་ཁྱབ་པའི་རྗེས་ལ་ཡ་ད་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ལ་དེ་འདྲས་བྱེད་ཀྱི་ཡོད་ན་ཨ་ནི་མ་འོངས་པར་ཐའེ་ཝན་ལ་དེ་འདྲས་བྱེད་སྲིད་ཀྱི་རེད་ཟེར་དེ་བདེན་པ་རེད། མི་མང་པོས་དེ་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ང་རའི་ལྟ་སྟངས་བྱས་པ་ཡིན་ན། ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལོགས་ངས་ད་ལྟ་གོང་དུ་ཞུས་པའི་འགྱུར་བ་ཕྱིན་པའི་གནད་དོན་འདི་ག་འདི་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་ཕར་འཐེན་ཚར་བ། འཐེན་བྱས་བྱས་ད་འདིའི་ནང་ལ་ག་རེ་ཡོད་ཟེར་ན་ཨ་ནི་ཐའེ་ཝན་འདི་ཨ་ནི་ག་རེ་ཟེར་ན་རྒྱལ་སྤྱིའི་སྒྲིག་འཛུགས་ནང་ལ་ཞུགས་ཡ་ལ་རྒྱབ་སྐྱོར་ཡོད་ཟེར། སྔོན་མ་ཡིན་ན་རྒྱལ་ཁབ་ཀྱི་མིང་ཐོག་ནས་ཞུགས་ན་འགྲིག་གི་མེད་ཟེར་དེ་ཚོ་ཚིག་བརྗོད་ཀྱི་ཐོག་ནས་གནད་འགག་ཆེན་པོ་བརྗེ་པོ་བརྒྱབ་ཡོད་རེད། དེ་བརྗེ་པོ་བརྒྱབ་སྟངས་དེ་ལ་བལྟས་ཡོང་དུས་ནམ་རྒྱུན་ཡིན་པ་ཡིན་ན་ཨོ་ད་དེ་འདྲས་བརྗེ་པོ་བརྒྱབ་པ་ཡིན་ན། རྒྱ་ནག་རླུང་ལངས་མི་ངེས། རྒྱ་ནག་རླུང་ལངས་པ་ཡིན་ན་ཨ་ནི་ང་གཉིས་བར་མཚམས་ལ་འབྲེལ་བ་ལ་ཡང་སྐྱོན་རྒྱག་མི་ངེས་ཟེར་འདི་བསྟུན་མཁས་དེ་བྱས་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ལྟའི་འགྱུར་བ་འགྲོ་སྟངས་འདི་ལ་བལྟས་དུས་བསྟུན་མཁས་དེ་བྱས་ཡོད་མ་རེད། དེ་ཡིན་དུས་ཐའེ་ཝན་བློས་བཏང་གི་རེད་ཟེར་དེ་ཏིས་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་གྱི་འདུག་བློས་བཏང་གི་ཡོད་ན་ཨ་ནི་ད་ལྟའི་གནས་ཚུལ་དེ་ག་ཡོང་གི་མ་རེད་པ། གཅིག་དེ་རེད། ད་གཉིས་ནས་ག་རེ་ཟེར་སྔོན་མ་སྲིད་འཛིན་བའི་ཌེན་སྐབས་ལ་ཡིན་ནའི་རེད། ད་ལྟའི་ཁྲོམ་གྱི་སྐབས་ལ་ཡིན་ནའི་རེད། ཉི་མ་གཅིག་རྒྱ་ནག་གིས་དངོས་སུ་ཐའེ་ཝན་ལ་ཡར་དམག་བརྒྱབ་པ་ཡིན་ན། ཨ་ནི་རྒྱབ་སྐྱོར་ཡོད་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དུ་ཡོད་རེད། དེ་ལས་ད་དྲི་བ་དེ་ག་རེ་ཟེར་ན་དངོས་སུ་དམག་བརྒྱབ་ཡིན་ན་ཨ་མི་རི་ཀ་གི་དཔུང་དམག་རང་ཕྱིན་བྱས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་རེད་པས་ཟེར་དེ་རེད། ད་འདིའི་ཐོག་ལ་ཡང་སྔོན་མ་བའི་ཌེན་སྐབས་ལ་ག་རེ་བྱུང་བ་ད་ཚང་མས་མཁྱེན་གྱི་རེད་པ། བྱེད་ཀྱི་ཡིན་ཟེར་ལབ་ཡོད་རེད། ཡང་འཇུག་སྒོ་མེད་མདོག་མདོག་ལབ་ཡོད་རེད་དེ། ད་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་དངོས་སུ་དམག་བརྒྱབ་ཡིན་ན་ང་རང་རང་གིས་ད་ཐའེ་ཝན་གནད་དོན་དང་རྒྱ་ནག་གནད་དོན་ལ་བལྟས་བསྡད་པའི་བསམ་ཚུལ་ནས་བྱས་པ་ཡིན་ན། 100%་དེ་ལ་ཡང་ཨ་མི་རི་ཀ་གིས་སྲུང་སྐྱོབ་བྱེད་ཀྱི་རེད་བསམ་གྱི་འདུག་ངས་ག་རེ་ཟེར་ན། ཐའེ་ཝན་གྱིས་ག་འདྲས་བྱེད་དང་མ་བྱེད་དང་སྐད་ཆ་ག་རེ་བཤད་དང་མ་བཤད་དེ་ད་ཨ་རིའི་འབྲེལ་ཡོད་ལས་ཁུངས་དང་བཙུགས་ཏེ་ཁོ་སྐད་ཆ་བཤད་ཀྱི་རེད་པ། དེ་ཡོང་གི་ཡོད་རེད། དེ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ཐའེ་ཝན་གྱི་ད་ལྟའི་འཐབ་ཇུས་ཀྱི་གནས་བབ་ཆགས་ཡོད་རེད་པ། དེ་ག་རེ་ཟེར་ན། ད་ལྟ་དེ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནུབ་ཁུལ་གྱི་ས་ཆ་དེ་ག་རེ་རེད་ཟེར་ན། ཨ་ནི་ཐའེ་ཝན་གྱི་མཚོ་འགག་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཐའེ་ཝན་གྱི་མཚོ་འགག་འདི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནུབ་དེ་ཆགས་བསྡད་ཡོད་དུས། ད་རྒྱ་མཚོའི་མཚོ་ལམ་དེ་གས་དེ་གལ་ཆེན་པོ་ཡིན་དུས། ད་ལྟའི་བའི་ཌེན་སྲིད་གཞུང་གི་ཡིན་ན་ཡང་ད་ཞི་བདེ་རྒྱ་མཚོའི་མངའ་ཁུལ་ཙམ་མ་ཟད་པའི་ཧིན་རྡུ་རྒྱ་མཚོ་ཟེར་དུ་བླུགས་བྱས་ཨ་ནི་ཨིན་ཌོ་ཕི་སི་ཕིག་ཟེར་དུ་ལབ་ཀྱི་ཡོད་རེད་པ། བྱས་ཙང་གལ་སྲིད་ཞི་ཅིན་ཕིང་གིས་ཐའེ་ཝན་ལ་དངོས་སུ་དམག་དྲངས་པ་ཡིན་ན་ཨ་མི་རི་ཀ་གིས་ཏན་ཏན་གྱི་དེ་ལ་ཡང་བྱ་ཐབས་བཟུང་གི་རེད། འདི་ང་རའི་ལྟ་སྟངས་ར་དེ་རེད། ད་དེ་ནས་སྲིད་འཛིན་ཌོ་ནལ་ཁྲམ་གྱི་ལས་དུས་གཉིས་པ་འདི་འགོ་བཙུགས་ཚར་བའི་རྗེས་ལ་ཨ་རི་གི་འཛམ་གླིང་ང་རྦད་དེ་འགོ་ཁྲིད་ཡ་ར། དེ་ནས་ཨ་རི་གི་མཐུན་གྲོགས་རྒྱལ་ཁབ་ཁག་རྦད་དེ་འབྲེལ་བ་ཤུགས་ཆེ་ཡ་དང་སྲིད་ཇུས་དེ་འགྱུར་བ་ཅིག་བཏང་བ་རེད། དེ་ནས་ཕྱིན་ཆད་ད་ཉམས་ཞིབ་པ་ཚང་མས་རྒྱ་ནག་གི་གོ་སྐབས་ཤར་བ་རེད། རྒྱ་ནག་གི་འཛམ་གླིང་ང་འགོ་ཁྲིད་ཡ་གི་གོ་སྐབས་དེ་ད་དུས་ཚོད་དེ་གོ་སྐབས་ལེན་ཐུབ་ན་ནི་གོ་སྐབས་ཐོབ་ཀྱི་ཡོད་རེད་ཟེར་དེ་འདྲ་ཁ་གཅིག་གྲགས་ར་ཅིག་བཤད་གི་འདུག་ཅིག་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ནས་ཅིག་ཨ་རི་གི་སྲིད་ཇུས་འགྱུར་བ་འདི་ལ་བརྟེན་ནས་རྒྱ་ནག་གི་འཛམ་གླིང་གི་སྒྲིག་འཛུགས་ཁག་འགོ་ཁྲིད་བྱེད་ཡ་དང་ཨ་རི་ཕྱིར་འཐེན་བྱེད་པ་དེ་ཤུལ་དེ་རྒྱ་ནག་འཛུལ་ཡ་དེ་ཅིག་ཚོགས་ཆེན་གཉིས་ཀྱི་ཐོག་ནས་གླེང་སློང་ག་འདྲ་ར་ཅིག་བྱུང་སོང་། ཚོགས་ཆེན་གཉིས་ཀྱི་ཐོག་ལ་ཡ་ཨ་ནི་རྒྱ་ནག་དེ་མ་འོངས་པར་ག་འདྲས་འགྲོ་གི་ཡོད་མེད་དེ་འདྲས་ཀྱི་ད་མི་ཚོགས་འདུ་རང་གི་ནང་ལོགས་ལ་ཡ་བགྲོ་གླེང་དེ་བྱེད་ས་གང་ཡང་ཡོད་མ་རེད། བྱེད་ས་ཡོད་མ་རེད། ད་ཡིན་ནའི་ལས་དེའི་ནང་ནས་ད་རེས་མཐོང་ཐུབ་ཡ་ཞིག་ག་རེ་ཡོད་རེད་ཟེར་ན། མ་འོངས་པ་ལ་ཡ་ཨ་རི་དང་རྒྱ་ནག་གཉིས་ཀྱི་གནད་དོན་དེ་ང་ཚོས་མར་གླེང་པའི་སྐབས་ལ་ཡ་ད། རྒྱ་ནག་གི་ཕྱོགས་ནས་ཡིན་ནའི་ལས་ད་ཨ་མི་རི་ཀ་དང་ཞེ་པོ་ཅིག་འབྲེལ་བ་ཡག་པོ་ཡོང་གི་ཡོད་པ་དེ་ལ་ཡ་ཕལ་ཆེར་རེ་བ་རེ་རྒྱག་གི་ཨ་ཡོད་བསམ་ས་རེད། ངའི་ལྟ་སྟངས་འདི་འདི་འདུག་ད་ད་ལྟའི་འདི་སྲིད་འཛིན་གསར་པ་ཡར་ཕེབས་ནས་ཨ་ནི་རྒྱལ་སྤྱིའི་སྒྲིག་འཛུགས་ནས་མར་ཐོན་ཡག་དང་སྔོན་མ་གི་གཞུང་དང་མ་འདྲ་བའི་མཐུན་ཕྱོགས་རྒྱལ་ཁབ་ལ་མཉམ་རུབ་བྱས་བྱས་རྒྱ་ནག་ལ་ཁ་གཏད་བཅག་ཡག་དེ་མ་ཡིན་པ། ཨ་མི་རི་ཀ་གི་ཁེ་ཕན་དང་པོ་བརྩི་གི་ཡོད་ཟེར་ཡ་དེ་ཐོག་ལ་འགྲོ་གི་ཡོད་རེད་པ། དེ་ཡིན་དུས་ད་ལྟའི་སྲིད་འཛིན་གསར་པ་ཡར་ཕེབས་པའི་ད་གལ་ཆེ་ཤོས་དེ་འདུག་བལྟས་བསྡད་པ་ཡིན་ན་སྔོན་ལ་ཡ་ཡུ་ཁུ་རེན་གྱི་གནས་སྟངས་དེ་ཚར་སོང་ན་ད་ད་ལྟའི་འགུལ་སྐྱོད་རྒྱབ་སྟངས་ལ་བལྟས་པ་ཡིན་ན་ང་རའི་ལྟ་སྟངས་བྱས་ན་མ་འོངས་པ་གཙོ་བོ་དེ་ག་པར་ལྡིར་གི་ཡོད་རེད་ཟེར་ན་རྒྱ་ནག་རང་ལ་ཡ་ལྡིར་གི་ཡོད་རེད་བསམ་གྱི་འདུག་དེ་དཔེ་མཚོན་ཡག་ཤོས་གཅིག་དེ་ག་རེ་རེད་ཟེར་ན་ད་རེས། ཐའེ་ཝན་གྱིས་ཨ་རིའི་ནང་ལ་མ་རྩ་བཏང་རྗེས་ད་ཅིབ་ཟེར་ཡ་དེ་ཞེ་པོ་ཅིག་གི་སྐད་གྲགས་ཆེན་པོ་ཅིག་ཕོ་བྲང་དཀར་པོ་ལ་སྐད་བཏང་བ་རེད་པ། དེ་དམིགས་བསལ་ཚང་མ་ལོག་དེ་མ་འོངས་པ་ལ་ཡ་རྒྱ་ནག་ལ་དམིགས་ཀྱི་ཡོད་རེད། ད་དེ་ནས་མཐའ་མ་དེ་ཀུན་དགའ་ལགས། རྒྱ་ནག་གི་དེ་ཚོགས་ཆེན་གཉིས་ཀྱི་སྐབས་ཀྱི་མཇུག་བསྡུ་བའི་སྐབས་དེ་ཡ་ནི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་གཙོ་ཀྲའོ་ལི་ཅན་མི་འདུག་ཡང་ཁོ་ཕུད་པ་མིན་འགྲོ་ཟེར་དེ་འདྲ་གླེང་སློང་ཤུགས་ཆེན་པོ་བྱུང་སོང་། ཀྲའོ་ལི་ཅན་དངོས་གནས་ན་རེད་པས། ཁོ་ཕུད་པ་རེད་དེ་ག་རེ་ཟེར་གི་འདུག་རེད། དེ་རེད། ག་རེ་ཟེར་ན། གཅིག་3་པའི་ཚེས་10་ལ་ཡ་མཇུག་སྒྲིལ་བ་རེད། དེ་རྒྱལ་ཡོངས་སྲིད་གྲོས་དེ་མཇུག་བསྡོམས་བྱས་པ་རེད། 3་པའི་11་ལ་ཡ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་བསྡོམས་བྱེད་དགོས་རེད། ད་ནམ་རྒྱུན་ཡིན་པ་ཡིན་ན་ག་རེ་ཟེར་ན། ཀྲའོ་ལི་ཅི་དེ་གཅིག་ནས་ཨ་ནི་རྒྱ་ནག་གི་དབུས་ཆབ་སྲིད་ལྷན་ཚོགས་ཀྱི་མི་བདུན་ནང་གི་གཅིག་ཡིན་པ་དང་། གཉིས་ནས་སྲིད་གྲོས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་མཇུག་བསྡོམས་ཚོགས་འདུ་ལ་ངེས་པར་དུ་ཡོང་དགོས་ཀྱི་ཡོད་རེད། ཡིན་ནའི་ལས་ཕྱི་རྒྱལ་བརྒྱུད་ལམ་ཁག་གིས་ཨ་ནི་ཚོད་དཔག་བྱེད་ཡག་དང་གནས་ཚུལ་དབྱེ་ཞིབ་བྱེད་ཡག་ལ་བལྟས་པ་ཡིན་ན། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འགན་འཛིན་གཅིག་ཨ་ནི་སོ་སོའི་ཚོགས་འདུ་གལ་ཆེན་པོ་འདི་འདྲས་ཅིག་མཇུག་བསྡོམས་མ་སླེབས་པ་འདི་ག་རེ་རེད་ཟེར་བྱས་བྱས་ཡམས་འདི་མཚན་ཡོང་དུས། ཨ་ནི་ཚབ་དེ་ག་རེ་བྱས་རེད་ཟེར་ན། ད་མིག་དཔེ་དེ་བ་ལ་དབུགས་བཏང་ཡག་ལ་གཉན་ཁ་བརྒྱབ་བྱས་ཨ་ནི་ཆད་སོང་ཟེར་ལབ་རེད་པ། དེ་ཡིན་དུས་ཛ་དྲག་ཞེ་པོ་ཡིན་པའི་རྣམ་པ་རེ་ཞིག་ཡོད་རེད་པ། ད་ཛ་དྲག་ཞེ་པོ་ཅིག་ཡིན་པ་ཡིན་ན། ཡང་དེ་དུས་ག་རེ་བྱས་པ་རེད། དེའི་རྒྱབ་ལོགས་ཆབ་སྲིད་ཀྱི་ཡོད་རེད་པ་ཅིག་བགྲོ་གླེང་བྱས་པའི་སྐབས་དེ་ལ་ཡ། ཡང་ཁྱད་མཚར་ཞེ་པོ་ཅིག་ལ་ཡ། ཚེས་12་ཀྱི་ཉིན་ཀ་དེ་ལ་ཡ། ཨ་ནི་ག་རེ་ཟེར་ན། ཚོགས་འདུ་གཉིས་ཀྱི་ཐོག་ལ་ཡ་ད་ག་རེ་ཟེར་རེད། གནས་ཚུལ་སྤེལ་མཁན་གྱི་གསར་འགོད་དེ་ཐོན་བྱས་ད་ཞེ་པོ་ཅིག་ཤུགས་ཆེན་པོས་མར་ཐོན་པ་རེད་པ། བྱས་ཙང་དེ་ཡིན་དུས་ད་གབ་བལྟས་པ་དེ་གློ་བུར་ཐོལ་རྒྱག་ལ་ཡ་ཐོན་པ་དེ་ག་འདྲས་ཅིག་ཡིན་ན། ད་ཡང་ཧོབ་ཏེ་ཐོན་ཡག་དེ་ག་འདྲས་ཅིག་ཡིན་ན་ཟེར། ད་དེའི་ཐོག་ལ་ཡ་ན་བ་རེད་ཟེར་གྱི་ཡོད་རེད། ན་བ་མ་རེད་ཟེར་གྱི་ཡོད་རེད། ཚོད་དཔག་སྣ་ཚོགས་བྱེད་ཀྱི་ཡོད་རེད་དེ། ཚང་མ་དོགས་པ་ཟ་ཡ་གཅིག་དེ་ག་ནས་ཟ་གི་ཡོད་རེད་ཟེར་ན། དེ་འདྲས་ཀྱི་མཇུག་བསྡོམས་ཚོགས་འདུ་ཁྱུག་ཙམ་ཅིག་ལ་ཡོང་མ་ཐུབ་ཡག་གི་དབུགས་བཏང་མ་ཐུབ་པ་ཅིག་ཡོད་ན། དེ་11་ལ་ཡ་ཚོགས་ཚར་བ་རེད་པ། ཨ་ནི་12་ལ་ཡ་དབུགས་བཏང་ཐུབ་ཡག་དེ་ག་རེ་བྱས་པ་རེད་ཟེར། ད་དེའི་ནང་ལོགས་ལ་མི་ཚོའི་དོགས་པ་དེ་དེ་ཡིན་དགོས་རེད། ད་ལྟ་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་ཨ་ནི་འཕྲོད་བསྟེན་གྱི་རྒྱུ་མཚན་བརྟེན་ནས། ཆིན་ཀང་འཕྲོད་བསྟེན་གྱི་རྒྱུ་མཚན་བརྟེན་ནས་བརླག་སོང་། སྔོན་མ་ཝང་ཅུན་ཝེ་འཕྲོད་བསྟེན་གྱི་རྒྱུ་མཚན་བརྟེན་ནས་བརླག་སོང་། དེ་འདྲས་ཅིག་གི་མེད་འགྲོ་ཟེར་ཡ་གཅིག་དང་། ད་དེའི་རྒྱབ་ལོགས་ལ་དཔྱད་པ་བྱེད་མཁན་ག་རེ་ཟེར་ན། ད་ལྟ་རྒྱུན་ལས་མི་བདུན་ཡོད་པ་དེའི་ནང་ལོགས་ནས་ད་ཅང་ཙེ་མིན་གྱི་སྐབས་ལ་ཡ་ཏོག་ཙམ་འབྲེལ་བ་ཡོད་བསྡད་པ་འདི། ཅང་ཙེ་མིན་གྱི་ཕྱོགས་གཏོགས་དེ་ཀྲའོ་ལི་ཅི་མིན་ཞིག་མི་འདུག་ལགས་སོ། རྒྱུ་མཚན་དེ་ལ་བརྟེན་ནས་བར་ལམ་དེ་འདྲ་རེད་ཟེར་གྱི་ཡོད་རེད། ལགས་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ལགས། ཐུགས་རྗེ་གནང་། དེ་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ལས་རིམ་རྗེས་མ་མཇལ་ཡོང་།